The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་2པའི་ཚེས་7གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་བོད་མིའི་གཞིས་ཆགས་ཀྱི་བོད་མི་དགུང་ལོ་བགྲེས་སོང་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་པའི་གནས་ཚུལ་དང་། ཡང་ཨི་སི་རལ་གྱིས་གྷ་ཛ་ལུང་གཤོང་གི་ནང་ལ་ཡོད་པའི་པེ་ལི་སི་ཐན་གྱི་མི་མང་རྣམས་ས་གནས་གཞན་ཁག་ཏུ་གནས་སྤོ་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་གལ་སྲིད་པ་ན་མ་གྲུ་ལམ་གྱི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་བྱུང་བ་ཡིན་ན་ཨ་མི་རི་ཀས་གྲུ་ལམ་དེ་སྲུང་སྐྱོབ་བྱེད་རྒྱུའི་འགན་དབང་ཡོད་ཅེས་གསུངས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ནི་གནས་ཚུལ་ཐོག་མ་དེ་ལ། དེ་རིང་ཕྱི་ལོ་2025ཕྱི་ཟླ་2པའི་ཚེས་7གྱི་ཉིན་མོ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོ་རུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྦེ་ལ་ཀུ་པེའི་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་ཀྱི་བོད་མི་དགུང་ལོ་60ནས་79འི་བར་གྱི་བགྲེས་སོང་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། ཡང་ཁ་སང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་སའི་ནང་ལ་ལོ་རེའི་སྲིད་འཛིན་གྱི་སྔ་དྲོའི་སྨོན་ལམ་གྱི་ལྷན་འཛོམས་འདིའི་ཐོག་ལ་གསུང་བཤད་ཀྱི་ནང་ལ། ཆོས་ལུགས་ཀྱིས་མི་རྣམས་ཀྱི་བློ་སེམས་གཅིག་སྒྲིལ་བྱེད་ཐུབ་ཀྱི་རེད། ཨ་མི་རི་ཀའི་ནང་ལ་ཆོས་ལུགས་བསྐྱར་གསོ་བྱས་པ་ཡིན་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་དོན་གྱི་འགལ་ཟླ་དེ་ལྟ་བུ་དེ་དག་མེད་པ་བཟོ་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་དབུས་གཞུང་གི་ནང་ལ་ཡེ་ཤུའི་ཆོས་ལུགས་ལ་རྒྱབ་འགལ་ཕྱོགས་ལྷུང་དང་དབྱེ་འབྱེད་ཀྱི་རིགས་ཚང་མ་མེད་པ་བཟོ་རྒྱུར་དམིགས་པའི་ལས་དོན་ཚོགས་ཆུང་ཞིག་གསར་འཛུགས་བྱེད་རྒྱུར་སྲིད་འཛིན་གྱི་འཛིན་སྐྱོང་བཀའ་ཁྱབ་ལ་མཚན་རྟགས་འཁོད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་ཨི་སི་རལ་གྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྷ་ཛ་ས་ཁུལ་འདིའི་ཐོག་ལ་འཆར་གཞི་དེ་དག་གཞིར་བཟུང་པེ་ལི་སི་ཐན་གྱི་མི་འབོར་ཧ་ཅང་ཆེན་པོ་ཞིག་ས་གནས་གཞན་ཁག་ཏུ་གནས་སྤོ་བྱེད་རྒྱུར་གྲ་སྒྲིག་འགོ་འཛུགས་བྱས་ཟིན་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། ཁ་སང་ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་ཁཱ་སི་ཀིས་གྷ་ཛ་ལུང་གཤོང་གི་གྲོང་མི་ཚོས་རང་མོས་ཀྱི་ཐོག་ནས་ས་ཁུལ་འདི་ནས་གནས་སྤོ་བྱ་རྒྱུ་དང་། དེ་ཡང་ས་མཚོ་གནམ་གསུམ་གྱི་འགྲུལ་ལམ་ཁག་བརྒྱུད་ནས་ཁོང་ཚོ་ལེན་འདོད་ཡོད་པའི་རྒྱལ་ཁབ་གང་འདྲ་ཞིག་ཡིན་རུང་དེ་ལ་གནས་སྤོ་བྱེད་རྒྱུའི་འཆར་གཞི་ཞིག་གོ་སྒྲིག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་སྤྱི་ཚོགས་དྲ་རྒྱའི་སྟེང་ལ། ཨི་སི་རལ་གྱིས་གྷ་ཛའི་ནང་ལ་དམག་འཁྲུག་དེ་མཇུག་བསྡུས་ནས་གྷ་ཛའི་མི་མང་རྣམས་ས་ཁུལ་གཞན་ཁག་གི་ནང་ལ་གནས་སྤོ་གཞིས་ཆགས་བྱས་ཟིན་པའི་རྗེས་སུ་ཨི་སི་རལ་གྱིས་གྷ་ཛ་ལུང་གཤོང་འདི་ཨ་མི་རི་ཀ་ལ་རྩིས་སྤྲོད་བྱེད་ཀྱི་རེད་ཅེས་དང་། དེར་བརྟེན་གྷ་ཛའི་ས་ཐོག་ཏུ་ཨ་མི་རི་ཀའི་དཔུང་དམག་གཏོང་དགོས་དོན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་དབུས་གཞུང་གི་གཞུང་ཞབས་ལས་བྱེད་ས་ཡ་2ལྷག་ཙམ་ཞིག་ལ་ཁ་སང་རེས་གཟའ་ཕུར་བུའི་མཚན་གུང་གི་བར་དུ་དུས་བཀག་འདིའི་སྔོན་དུ་ལས་ཀ་ནས་དགོངས་ཞུའམ་རྒན་ཡོལ་བྱས་པ་ཡིན་ན་ཟླ་བ་8ཀྱི་གླ་ཕོགས་སྤྲོད་རྒྱུའི་གདམ་ག་ཞིག་སྤྲད་ཡོད་པ་འདིའི་ཁོངས་ལ་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་དང་། ཤེས་རིག་ལྷན་ཁང་། ནོར་སྲིད་ལྷན་ཁང་དང་ད་ག་ནང་བཞིན་ཁྲིམས་འཛིན་ལྷན་ཁང་སོགས་ཚུད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་རྣམས་དང་གཞུང་ཞབས་ལས་བྱེད་པ་འབུམ་བརྒྱད་ལྷག་ཙམ་གྱི་ཐོབ་ཐང་སྲུང་སྐྱོབ་ཀྱི་མཐུན་ཚོགས་ཁག་གིས་འཆར་གཞི་དེ་ནི་གཞུང་ཞབས་ལས་བྱེད་པ་ཚོ་ལ་བཙན་ཤེད་དང་སྡིགས་སྐུལ་ལྟ་བུ་ཞིག་ཡིན་པས། སྲིད་འཛིན་ཊམ་གྱིས་བསྐོ་གཞག་གནང་པའི་སློབ་སྟོན་པ་ཨི་ལོན་མཱ་སི་ཁིས་འགྱུར་བ་དེ་དག་གཏོང་རྒྱུར་ཁྲིམས་མཐུན་གྱི་དབང་ཆ་ཡོད་མ་རེད་ཅེས་གསུངས་ནས། མུ་མཐུད་ནས་རྩོད་གླེང་བྱེད་བཞིན་པ་རེད། དེའི་བར་ན་གཞུང་ཞབས་ལས་བྱེད་པ་ཚོས་འཆར་གཞི་འདི་ལ་མོས་མཐུན་ཡོད་མེད་ཀྱི་ཐག་གཅོད་བྱེད་རྒྱུའི་དུས་བཀག་འདི་རྫོགས་རྒྱུར་ཆུ་ཚོད་འགའ་ཞིག་ལས་ལྷག་མེད་པའི་སྐབས་འདི་ལ། ཁ་སང་རེས་གཟའ་ཕུར་བུའི་ཉིན་མེ་སི་ཆུ་སེ་མངའ་སྡེའི་རྫོང་སྡེ་ཁྲིམས་དཔོན་ཇོརྗ་ཨུ་ཁྲུ་ལི་གིས། སྲིད་འཛིན་ཊམ་གྱི་འཆར་གཞི་འདིའི་དུས་བཀག་ཚེས་ཆ་འདི་རེས་གཟའ་ཟླ་བའི་བར་དུ་ཕྱིར་འགྱངས་གནང་སྟེ། གནད་དོན་འདིའི་ཐོག་ལ་རྩོད་གཞི་ཁག་ལ་གསན་ཞིབ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་རོ་བར་ཏོ་ཨ་ལ་ཝ་རེས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་མར་ཀོ་རུ་བི་ཡོ་དང་མཇལ་འཕྲད་གནང་སྟེ། ཡུལ་གཉིས་ཀྱི་སྐུ་ཚབ་འཐུས་མི་མཉམ་དང་མཉམ་དུ་ཁྲིམས་འགལ་གྱི་ཕྱི་མི་གནས་སྤོ་བ་སོགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། ཁ་སང་སན་ཏོ་ཌོ་མིང་གོ་རུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་སྐུ་ཞབས་མར་ཀོ་རུ་བི་ཡོ་ཡིས་པ་ན་མ་འགྲུལ་ལམ་གྱི་ཐོག་ལ་གལ་སྲིད་གཏོར་རྒོལ་གྱི་གནས་ཚུལ་བྱུང་བ་ཡིན་ན། གྲོས་མཐུན་ཞིག་གི་འབྲུ་དོན་གཞིར་བཟུང་ཨ་མི་རི་ཀས་འགྲུལ་ལམ་འདི་སྲུང་སྐྱོབ་བྱེད་རྒྱུའི་འགན་དབང་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། དེ་སྔོན་དུ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཨེག་སི་དྲ་རྒྱའི་ཐོག་ལ། ཨ་མི་རི་ཀའི་གྲུ་གཟིངས་ཁག་གིས་གླ་དོད་སྤྲོད་མི་དགོས་པར་པ་ན་མ་གྲུ་ལམ་དེ་བརྒྱུད་ནས་འགྲུལ་བཞུད་བྱེད་ཆོག་གི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་མར་ཀོ་རུ་པི་ཡོ་ཡིས་ཕྱི་སྲིད་དྲུང་ཆེའི་གོ་གནས་ཀྱི་ཐོག་ནས་ཕྱི་རྒྱལ་ཡུལ་ཁག་ཏུ་ཕྱོགས་བསྐྱོད་དང་པོ་འདི་དབུས་ཕྱོགས་ཨ་མི་རི་ཀ་དང་ཁེ་རི་བི་ཡན་རྒྱ་མཚོའི་རྒྱལ་ཁབ་ཁག་ཏུ་ཕེབས་ཡོད་པ་དང་། དེའི་སྔོན་དུ་ཁོང་གིས་ཐོག་མར་ཕ་ན་མ་ཡུལ་དང་དེ་བཞིན་ཀོ་སི་ཊ་རི་ཀ་དང་ཨེལ་སཱ་བ་ཌོར་དང་གོ་ཐ་མ་ལ་བཅས་སུ་ཕེབས་ཏེ། རྒྱལ་ཁབ་དེ་དག་ནས་ཁྲིམས་འགལ་ཕྱི་མི་གནས་སྤོ་བ་དང་མྱོས་བྱེད་སྨན་རྫས་བཀག་འགོག་བྱེད་རྒྱུའི་སྐོར་ལ་བཀའ་འཁྲོལ་ལྷུག་པོ་གནང་བའི་རྗེས་སུ། རྒྱལ་ཁབ་དེ་དག་གིས་ཨ་མི་རི་ཀ་དང་མཉམ་དུ་ལས་དོན་མཉམ་འབྲེལ་བྱེད་རྒྱུ་ཁས་ལེན་བྱས་ཡོད་པ་རེད། ཡང་གླིང་ཆེན་ཨ་ཧྥེ་རི་ཁའི་ནང་ལ་ཀོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་མཚེས་རྒྱལ་ཁབ་རུ་ཝན་ཌ་གིས་རྒྱབ་སྐྱོར་བྱས་པའི་M23ཟེར་བའི་གྱེན་ལོག་པའི་དཔུང་ཚོགས་ཀྱིས་གྲོང་ཁྱེར་གོ་མ་དེ་དབང་འཛིན་བྱས་པའི་རྗེས་སུ། ཁ་སང་གྲོང་ཁྱེར་འདིའི་ནང་ལ་འདུ་འཛོམས་ཆེན་པོ་ཞིག་གི་ཐོག་ལ། M23དཔུང་ཚོགས་ཀྱི་འགོ་ཁྲིད་ཁར་ནལ་ནང་ཁ་གིས། ཀོང་གོ་གཞུང་གི་དཔུང་དམག་ཚོས་ཀྱང་ཁོང་ཚོའི་གསར་བརྗེའི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་རྒྱུར་འབོད་སྐུལ་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་བྱས་པ་ན། རང་བྱུང་གཏེར་ཁས་རབ་ཏུ་ཕྱུག་པའི་རྒྱལ་ཁབ་ཀོང་གོ་སྤྱི་མཐུན་གཞུང་དང་M23་གྱེན་ལོག་དཔུང་ཚོགས་ཀྱི་དབར་ལ་ལོ་ངོ་3་ལྷག་ཙམ་སོང་བའི་དམག་འཐབ་འདིའི་ནང་ལ་མི་མང་2900་ལྷག་ཙམ་ཅིག་ཚེ་སྲོག་ཤོར་ཡོད་པ་རེད། དེ་དང་ཆབས་ཅིག་ད་རེས་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་དེ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།